ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ང་ཚོ་པོ་རོ་ཌག་རི་བིའུ་ཆགས་ཀྱི་འདུག་ལྷན་རྒྱས་ཚོ་གིས་ངའི་ཆེ་ནལ་ཐོག་ལ་ཐོག་མ་ནས་ཅིག་བཞུགས་མཁན་འདྲ་བོ་ཅིག་དང་གཟིགས་གནང་མཁན་ཅིག་ཡིན་པ་ཡིན་ན་མཁྱེན་གྱི་ཡོད་རེད། ངེད་ཀྱིས་ཨིན་སི་ཊ་གྷ་རམ་ཐོག་ལ་ཨིན་དེ་པོ་རོ་ཌག་རི་བིའུ་མང་ང་བྱེད་ཀྱི་ཡོད་རེད། ཡུ་ཊུབ་ཐོག་ལ་ངས་ཞེ་དྲག་བྱེད་ཀྱི་མེད། ཡིན་ན་ཡང་དེ་རིང་ང་ལ་ཅ་ལག་བསྐུར་གནང་མཁན་ཚོགས་པ་ཅིག་རེད། ཨ་ནི་ཚོགས་པ་གི་ལས་ཀ་དཔེ་ཡག་པོ་དང་ཆེན་པོ་བྱེད་དུས་ཙམ་པ་ངས་ཡུ་ཊུབ་རང་ནང་བཤད་པ་རེད་ཅེ་ན་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། ལགས་སོ། དེ་འདྲས་ཅིག་ཡིན། ཨ་ནི་ང་ཚོའི་གི་ད་དེ་རིང་གི་ཅ་ལག་བསྐུར་གནང་མཁན་དེ་སུ་རེད་ཞུས་པ་ཡིན་ན་མན་ཇུ་ཤྲི་ཨེ་ཇུ་ཀེ་ཤ་ནལ་སར་བི་སི་རེད། ཁོ་རང་ཚོ་གིས་ཉེ་ཆར་ང་ལ་ཕྲུ་གུ་གི་ཆེད་དུ་ལ་དེབ་ཁ་ཤས་ཅིག་བསྐུར་གནང་བྱུང་། དེབ་དེ་གི་ཚང་མ་ང་རང་ལྟ་ཚར་ཡིན་ར། མགོ་ནས་མཇུག་བར་དུ་ཚང་མ་ལྟ་ཡིན། དཔེ་ཡག་པོ་འདུག་དཔེ་དགའ་བོ་བྱུང་སོང་། ཨ་ནི་ངེད་ཀྱིས་དེ་རིང་དེབ་འདི་ལྷན་རྒྱས་ཚོ་ལ་དེབ་ཀྱི་སྐོར་ལ་བཤད་པ་གཅིག་པུ་ཅིག་མེད། དེབ་སྟོན་གྱི་ཡིན། ག་འདྲ་ཡོད་མེད་ལས་བྱེད་ར། ཨ་ནི་ལྷན་རྒྱས་ཚོ་གལ་སྲིད་སོ་སོ་སྤུན་ཆ་གཉེན་ཉེ་ཚན་ཡོད་པ་ཡིན་ན་ཁོ་རང་ཚོ་ལ་དེབ་ཉོ་དགོས་བསམ་པ་རེད་ཅེ་ན་ང་ཚོ་ད་དེབ་ག་འདྲ་ཡོད་མེད་ལས་ཅིག་མཐོང་བ་ཡིན་ན་ཁྱད་པར་འདི་བཟོ་གི་རེད་ར། དེ་འདྲ་ཡིན། ལགས་སོ། ཨ་ནི་ལྷན་རྒྱས་གལ་སྲིད་དེ་རིང་གི་བརྙན་ཐུང་ཅིག་དེབ་དེ་གའི་ག་འདྲ་ཡོད་པ་དང་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ཐེངས་མ་དང་པོ་ཕེབས་ཆ་འགྲོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལྷན་རྒྱས་ཚོ་ནང་མང་པོ་ཅིག་ང་ཚོའི་ཆེ་ནལ་ཐོག་ནས་ཅིག་ག་ལབ་རེད། བརྙན་ཐུང་གཟིགས་ཡས་བྱུང་བ་དང་ཡིན་ན་ཡང་ཕེབས་འགྲོ་དུས་སབ་སི་ཀ་རའིབ་གནང་ཡས་བརྗེད་འགྲོ་གི་ཡོད་ས་རེད། སོང་ཙང་ཁྱེད་རྣམ་པ་ཚོ་ཡང་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་རེད། ལགས་སོ། ཨ་ནི་ད་འགོ་ཚུགས་གོ། ལགས་སོ་ལྷན་རྒྱས། ད་ངེད་ཀྱིས་ལྷན་རྒྱས་ཚོ་ལ་དེབ་ག་འདྲ་ཡོད་མེད་དང་དེབ་ཀྱི་སྐོར་ལ་མ་ཞུ་སྔོན་ལ་མན་ཇུ་ཤྲི་ཨེ་ཇུ་ཀེ་ཤ་ནལ་སར་བི་སི་ཚོགས་པ་ཁོ་རང་གི་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན། ཚོགས་པ་དེ་ང་ཚོའི་རྡ་རམ་ས་ལ་ལ་ཡོད་པའི་ཚོགས་པ་ཅིག་རེད། ཚོགས་པ་དེ་ནོན་པོ་རོ་ཕིཊ་NGO། NGO ལབ་དུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། ཁོང་ཚོ་ཊི་བེཊ་ཕན་གྱི་འོག་ནས་ལས་ཀ་བྱེད་ཀྱི་ཡོད་པ་འདུག་ཅིག་རེད། ཨ་ནི་དེ་རིང་གི་ང་ལ་དེབ་བསྐུར་གནང་མཁན་གཙོ་བོ་ཁོ་རང་ཚོའི་ཚོགས་པའི་དབུ་འཛིན་དགེ་སྐལ་བཟང་དབང་འདུས་ལགས་རེད། དགེ་སྐལ་བཟང་དབང་འདུས་ལགས་ཐོག་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ལགས་སོ། ད་འདི་ཚོགས་པ་གི་ངོ་སྤྲོད་ཐུང་ཐུང་ཅིག་ཡིན། ལྷན་རྒྱས་ཚོ་ནང་ནས་གལ་སྲིད་ཚོགས་པ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་པ་ལས་ཅིག་མཁྱེན་འདོད་ཡོད་པ་ཡིན་ན་ངས་ཁོ་རང་ཚོ་གི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དེ་ལ་ཤར་འོ་ར། ཁོ་རང་ཚོ་གི་དུས་ཐོག་ཨ་འདྲ་ཝར་ཅུ་ཨལ་རི་ཌིང་ཀི་ལཱ་སི་ར། ཛུམ་དང་གུ་གལ་མིཊ་གི་བརྒྱུད་ནས་ཨ་འདྲ་ཕྲུ་གུ་ཚོ་དུ་ལ་སྒྲུང་གི་ཐོག་ནས་ཨ་འདྲ་ཨིན་ཇི་ཡིན་ན་ཅིག་ཁོང་དང་ཅིག་བོད་ཡིག་བསླབ་པ་དང་དེ་འདྲ་འདྲ་བོ་ཅིག་རེད། དམིགས་ཡུལ་གཙོ་བོ་དེ་ང་ཚོ་གི་ཕྲུ་གུ་ཆུང་ཆུང་གི་ལི་ཊི་རེ་སི་ཌི་ཝེ་ལོབ་མེན་ཊི་ལབ་འདུག་ར། ཕྲུ་གུ་ཆུང་ཆུང་སྒང་པོ་ལ་ད་ཡི་གེ་དང་པོ་ཐོག་མ་ག་འདྲས་སྦྱང་དགོས་ཡོད་མེད། ག་འདྲས་བྱས་ནས་བསླབ་དགོས་ཡོད་མེད་ལས་བྱེད་རུ་དེ་འདྲ་ཅིག་ལ་ཤུགས་རྒྱབ་མཁན་གྱི་ཚོགས་པ་ཅིག་རེད། དགེ་སྐལ་བཟང་དབང་འདུས་ལགས་ཁོ་རང་ཡིན་ན་ཡང་ཅིག་སློབ་སྦྱོང་དཔེ་མཐོ་བོ་དང་ཡག་པོ་PhD ཡོད་ཅོག་འདྲ་བོ་ཅིག་རེད། དེ་འདྲའི་early child care and education ནང་ལ། ཨ་ནི་ངེད་ཀྱི་བསམ་པ་ལ་ཚོགས་པ་དེ་ང་རང་སྔོན་མ་ནས་ཚོགས་པ་དེ་མཉམ་དུ་ཅིག་འབྲེལ་བ་བྱུང་ཡ་ད་ཅིག་ཨེ་འདྲ་འདྲ་བོ་ཅིག་ལ་དཔེ་འདོད་པ་ཡོད་ར། ཨ་ནི་དེ་རིང་ང་འདུག་ཅིག་བྱུང་བ་དེ་ལ་དཔེ་དགའ་བོ་འདུག་ལགས་སོ། འདི་ཚོགས་པ་གི་ངོ་སྤྲོད་བྱས། ད་དེབ་འདི་གའི་ཚང་མ་ངས་བསྡད་ཡོད་ར། འདི་ཨེ་འདྲ་བྱས་ནས་བོག་སི་ཅིག་ནང་ལ་དེབ་འདུག་བྱས་ནས་སླེབས་འདུག་དེ་ནས་ང་ལ་དེབ་གཞན་པ་ད་དུང་ལྔ་ཡོད་ར། དང་པོ་ངེད་ཀྱི་འདི་ནང་ག་རེ་ཡོད་མེད་ཅིག་ཤེས་ཀྱི་ཡིན་ད་ར། འདི་ང་ཚོའི་གི་My First Library། ངའི་དཔེ་མཛོད་དང་པོ་ལབ་ནས་འདུག་བྱས་འདུག་ར། ཁོ་རང་ཚོ་གི་དེ་ལ་དེབ་ཁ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 ་བྱས་ནས་སྡེ་ཚན་བརྒྱད་ནང་ལ་དབྱེ་བ་ཕྱེ་ཤག་ཨ་ནི་སྙིང་རྗེ་མོ་ཅིག་ག་རེ་འདུག་ལབ་ན་དེབ་འདི་གི་རྒྱབ་ལོགས་ཡོད་ར། ཕྲོན་ཊི་ཀ་ཝར་དང་བེག་ཀ་ཝར་ཡོད་ར། བེག་ལ་ཁོ་རང་ཚོ་གི་ག་རེ་བྲིས་འདུག་ལབ་ན་དེབ་བརྒྱད་དེ་བསྒྲིགས་ན་རི་མོ་འདི་འགྲུབ་ཐུབ་ལབ་ཤག་ར། དེབ་བརྒྱད་མཐའ་མ་དེ་ཚོ་ཚང་མ་འདུག་འདུག་བསྒྲིགས་པ་ཡིན་ན་འདུག་བྱས་ནས་པ་ཛལ་འདྲ་བོ་ཅིག་བཞག་ཤག་ལགས་སོ། ད་འདི་ཨེ་འདྲའི་ཁ་ཕྱེ་བ་ར་བྱས་ན། ད་འདི་སྔོན་ལ་ཁ་སང་ང་ལ་དེབ་འབྱོར་དུས་ཙམ་པོ་ལ་ཁོ་རང་ཚོ་གི་པེ་ཀེ་ཇིང་བྱེད་སྟངས་ཅིག་ཡོད་ར། ང་ལ་དཔེ་ཡག་པོ་འབྱོར་སོང་། ད་ཁོ་རང་ཚོ་གི་ད་ལྟ་རྒྱ་གར་ནང་ལོགས་གཅིག་པོ་ཅིག་ལ་ཅ་ལག་བཏང་བ་མ་ཡིན་པ་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡང་ཁོ་རང་ཚོ་གི་ཅ་ལག་བཏང་གི་འདུག་འབྲེལ་བ་འདུག་ར། སོང་ཙང་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་གལ་སྲིད་ཕྲུ་གུ་ཆུང་ཆུང་ལ་བོད་ཡིག་བསླབ་པའི་གི་གོ་སྐབས་བྱུང་གི་མི་འདུག་བོད་ཡིག་བསླབ་འདོད་ཡོད་པ་ཡིན་འགྲོ་ཅིག་འདུག་དགོངས་ཚུལ་ཡོད་པ་ཡིན་ན་མན་ཇུ་ཤྲི་མཉམ་འབྲེལ་བ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་ཁ་སང་ང་ལ་ཡི་གེ་གཅིག་ག་རེ་འབྱོར་སོང་ལབ་ན། ད་ཁོ་རང་ཚོ་གི་དེབ་ས་ཆ་ས་ཆ་ལ་ཅིག་བཏང་བའི་འདུག་བྱས་ནས་བརྒྱུད་རིམ་དེ་ལ་ཁྱེད་རྣམ་པ་ཁ་ཤས་ཅིག་ལ་དེབ་ཏིས་ཅིག་ཅིག་པེ་ཀེ་ཇི་ཡག་པོ་བྱས་ནས་སླེབས་ཀྱི་ཡོད་ས་མ་རེད། པེ་ཀེ་ཇིང་དེ་ཏིས་ཅིག་ཡག་མ་ཆ་འཇོག་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡང་ང་རང་ལ་ག་འདྲའི་ཚོར་བ་དེ་ངེད་ཀྱིས་འདུག་བྱས་ནས་བཤད་ཀྱི་རེད་ར། ང་ལ་དེབ་དེ་གའི་ཚང་མ་འབྱོར་དུས་ཙམ་པོ་ལ་པེ་ཀེ་ཇི་ཚང་མ་དཔེ་ཡག་པོ་འདུག་པེ་ཀེ་ཇིང་དཔེ་ཡག་པོ་བྱས་ཤག་ར། དེ་འདུག་བྱས་ནས་མིན་པ་བྱས་འདི་ལ་ཡང་ད་དུང་མཇུག་ཤོག་ཅིག་གཡོག་བཞག་རྒྱུ་འདྲ་འདུག་བྱས་འདུག་ར། ལགས་སོ། ད་འདུག་བྱས་འདུག་ཁ་ཕྱེ་བ་ཡིན་ན་འདི་རྒྱབ་ལོགས་ཀྱི་འདི་ཆགས་སོང་ར། ད་དེ་ནས་ཁོ་རང་ཚོ་གི་དེབ་ལྷན་ཚོ་གི་འདུག་ཞིག་ཟེར་ར་བ་རེད་བྱས་ན་འདི་ག་ལ་འདུག་ངའི་ཀ་དཔེ་དང་པོ་ལབ་ཤག་ར། འདི་ནང་ལ་ཀ་ཁ་ག་ང་ཡོད་རེད་ར། དེ་ནས་འདི་ག་རེ་ལ་འདུག་ངའི་དབྱིབས་དང་ཁ་དོག་གི་དེབ་དང་པོ་ལབ་ཤག་ར། Shapes ར། དེ་ནས་Shapes and Color ར། ངའི་གྲངས་ཀའི་དེབ་དང་པོ་ལབ་ཤག Number གི་དེབ། དེ་ནས་ག་ལ་འདུག་འགྲིམ་འགྲུལ། དེ་ནས་ཁ་ལག་ངའི་ཁ་ལག་གི་དེབ་དང་པོ། དེ་ནས་ངའི་ཤིང་ཏོག་གི་དེབ་དང་པོ། དེ་ནས་ངའི་ཚལ་གྱི་དེབ་དང་པོ། དེ་ནས་ངའི་སེམས་ཅན་གྱི་དེབ་དང་པོ་ལབ་ནས་ད་འདི་གའི་ཚང་མ་ཁོ་རང་ཚོ་གི་ཊོ་པིག་ག་རེ་ག་རེ་ཡིན་པ་དེ་ཆགས་སོང་ར། ད་དེབ་འདི་ལྷན་རྒྱས་ཚོ་ལ་ངས་འདིར་ཅིག་སྟོན་པ་ཡིན་ན་ཀ་ཝར་དེ་ཧར་ཌི་ཀ་ཝར་རེད་འདུག་ར། འདིར་ཅིག་མཁྲེགས་པོ་ཡོད་པ་བྱས། དེ་ནས་ཡ་འདུག་སེ་བྱས་ནས་ཀ་དབུ་ཅན་དང་ཨོ་སོ་རི་དབུ་ཅན་དང་དབུ་མེད་གཉིས་ཀ་བྲིས་འདུག་ར། འདུག་སེ་བྱས་ནས་ཀ་ཁ་ག་ང་ལབ་ནས་དེ་ནས་ཚང་མ་འདུག་སེ་ཡོད་པ་བྱས། མཐའ་མ་དེ་ལ་ཨོ་ཁེ། དེ་ལ་དབྱངས་གསལ་བྱེད་གཉིས་ཀ་དབུ་ཅན་དབུ་མེད་ལབ་འདུག་སེ་འདུག་ར། དེབ་འདི་འདུག་སེ་བྱས་ནས། ད་འདི་ང་ཚོ་ག་རེ་ཆགས་སོང་། ངའི་ཀ་དཔེ་དང་པོ་ཆགས་སོང་ར། འདི་ནང་ལ་ཤོག་གྲངས་18་འདུག་ཨ་ནི་ངས་ཀྱི་གལ་སྲིད་འདུག་སེ་གི་ཅིག་སེཊ་ཁོ་རང་གི་རིན་པ་ཅིག་བཤད་པ་རེད་བྱས་ན། འདི་MRP་800། རྒྱ་གར་གྱི་སྒོར་མོ་800་ལ་སླེབས་ཀྱི་འདུག་ར། ཨ་ནི་འདི་ཌོ་ལར་དང་ཕྱི་རྒྱལ་ཁག་ལ་ཅིག་ཁོ་གི་རིན་པ་དེ་ག་ཚོད་ཆགས་ཀྱི་ཡོད་མེད་ཀ་རེན་སི་དེ་ཁོ་རང་ཚོར་འབྲེལ་བ་ཞིག་གནང་བ་ཡིན་ན་འདུག་སེ་བྱས་ནས་ཕལ་ཆེར་སྒོར་མོ་800་ལབ་ན་ཚོད་དཔག་ཞིག་ད་ཐིག་གི་རེད་ར། འདི་སྒང་ལ་སྒོར་མོ་800། དེབ་བརྒྱད་ལ་སྒོར་མོ་800་ལབ་ན་དེབ་གཅིག་ལ་སྒོར་མོ་100་ཆགས་སོང་ར། དཔེ་ཡག་པོ་འདུག་འདི་ང་ཚོ་གི་ངའི་ཀ་དཔེ་དང་པོ་བྱས། དེ་ནས་སེམས་ཅན་གྱི་མིང་ཡོད་རྒྱུ། སེམས་ཅན། འདུག་སེ་འདུག་ར། དབུ་ཅན་དབུ་མེད་གཉིས་ཀ་བྲིས་ཡོད་བྱས། གཙོ་བོ་ཤུགས་རྒྱག་དེ་བོད་ཡིག་རང་རེད་ཤག་ར། སོང་ཙང་དེབ་མང་ཆེ་འདི་ཚོ་ཚང་མ་བོད་ཡིག་ནང་ལ་འདུག་སྒྲུང་དེབ་སྐོར་ལ་ཡོད་དུས་ཙམ་པ་སྒྲུང་དེབ་དེ་བོད་ཡིག་དབྱིན་ཇི་གཉིས་ཀ་ནང་བྲིས་རྒྱུ་གི་དེབ་གཉིས་གསུམ་ཞིག་འདུག་ར། འདི་ངས་ད་ལྟ་རྗེས་ལ་སྟོན་གྱི་ཡིན་འདུག་ར། སེམས་ཅན་ཆགས་སོང་། ད་འདི་ཚལ། ཚལ་གྱི་མིང་། ཞོག་ཁོག་ཊོ་མ་ཊོ་ཡིན་གྱི་རེད་རོ། ད་ར་ཊོ་མ་ཊོ། ཤ་མོ་བཙོང་འདུག་སེ་བྱས་ཡོད་པ་བྱས། དེབ་དེ་གའི་ཤོག་གུ་དེ་ཚོ་ཚང་མ་ད་ཁོ་རང་ཚོ་ཚོགས་པ་ཡག་པོ་དང་ཆེན་པོ་ཡིན་དུས་ཙམ་པ་ཤོག་གུ་དེ་ཚོ་ཡང་དཔེ་ཡག་པོ། རི་མོ་ཁ་གསལ་པོ། ཡི་གེ་ཡག་པོ། ཡི་གེ་ཁ་གསལ་པོ་འདུག་སེ་འདུག་ར། འདུག་སེ་བྱས་འདི་ནང་ལ་ཤོག་གུ་18། དེ་ནས་ཤིང་ཏོག་གི་མིང་ཡོད་རྒྱུ། འདུག་སེ་བྱས། དེ་ནས་ང་ཚོ་གཞན་པ་དེ་ལ་ག་རེ་འདུག་ལབ་ན་ཞལ་ལག་གི་མིང་། ཞལ་ལག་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 ཨ་ནི་འདི་ནང་ནས་ཞལ་ལག་ནང་ནས་ངེད་ཀྱི་དགའ་ཤོས་བྱེད་ཀྱི་ཞལ་ལག་ཡིན་ན་ཅིག་ཁ་ལག་ག་རེ་རེད་ཞུས་པ་ཡིན་ན་ལྷན་རྒྱས་ཚོ་ལ། ཨོ་ཁེ། འདི་ལ་ཕི་རེན་ཆི་ཕ་རའི་སི་ཡོད་ར། ཕ་རའིཌ་པོ་ཊེ་ཊོ་ལ་ཞོག་ཁོག་སྙོལ་མ་ལབ་འདུག་བོད་ཡིག་ནང་ཞོག་ཁོག་སྙོལ་མ་ར། ད་འདི་ནང་ལ་ངེད་ཀྱི་དགའ་ཤོས་བྱས་ད་མོག་མོག་རང་ཡིན་ས་ར། ལགས་སོ། མོག་མོག་བྱས། ལགས་སོ། ད་དེ་འདྲའི་རོགས་བྱས་ནས་དེབ་གཞན་པ་དབྱིབས་དང་ཁ་དོག་སྐོར་ལ་འདུག་ར། དབྱིབས་གཅིག་པོ་ཞིག་སྤྲད་པ་བྱས། དབྱིབས་ཀྱི་ཁོ་རང་ང་ཚོ་ནམ་རྒྱུན་ག་རེ་སླེབས་ཀྱི་རེད་ལབ་བརྗོད་ར། དེ་ལས་ན་བི་སི་ཀུ་ཊི། བི་སི་ཀེ་ཊི་དང་དེ་ནས་འདུག་སེ་བྱས་ཀུ་ཤན་བྱས། ཨེན་ཝེ་ལོབ་དེ་གའི་ཨེ་འདྲ་ཡོད་པ་བྱས། ད་དེ་ནས་གཅིག་པ་གཅིག་རྐྱང་འགྲིམ་འགྲུལ་དང་ཨང་ཀིའི་སྐོར་ལ་འདུག་ར། དེ་གའི་འདུག་ཨང་ཀི་15་བར་དུ་སྤྲད་ཤག་ར། ཨ་ནི་ཡིན་ན་ཡང་ཤོག་གྲངས་18་ཡོད་པ་བྱས། འདི་འགྲིམ་འགྲུལ་ཡོད་པ་བྱས། འདུག་སེ་བྱས་ནས་ང་ཚོ་གི་སེཊ་གཅིག་ག་རེ་རེད་ལབ་པ་རེད་ན། ངས་My First Library ངའི་དཔེ་མཛོད་དང་པོ་ལབ་ནས། ད་དེབ་འདི་གའི་གི་རྒྱབ་འདི་ཚོ་ཕ་རོན་ཊི་ཀ་ཝར་ར། བེག་འདི་གའི་འདུག་སེ་བྱས་ནས་བསྒྲིགས་པ་ཡིན་ན། ང་ཚོ་གི་ཨེ་འདྲ་ཨེ་འདྲ་བྱས་ནས་བསྒྲིགས་ན་ང་ཚོ་ལ་ག་རེ་ཆགས་ཀྱི་རེད་ལབ་ན། དེ་རི་མོ་དེ་ཐོན་གྱི་རེད་ལབ་ནས་ཕྲུ་གུ་ལ་ཡང་ང་ཚོ་གི་ཅིག་ཨེན་གེ་ཇིང་འདུག་ར། ཕྲུ་གུ་རྩེད་མོ་རྩེ་ཡིན་ནའི་རེད། ཅིག་རིག་པ་བཏང་ཡ་ལ་དེ་ང་ཚོ་ཕན་ཐོགས་འདུག་ར། ལགས་སོ། དེབ་འདི་ང་ཚོ་གི་དེ་སྐོར་ལ་བྱས། དེ་ནས་ང་ཚོ་གི་ནེག་སི་རྗེས་མ་དེར་འགྲོ་གི་འདུག་ར། ད་དེ་ནས་ང་ལ་སྒྲུང་དེབ་ལྔ་བཏང་གནང་བྱུང་། སྒྲུང་དེབ་འདི་གའི་ང་ཚོ་གི་བྲིས་མཁན་དེ་ལ་འདི་འདུག་སྒྲུང་དེབ་འདི་ཡིན་པ་ཡིན་ན་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་བྲིས་ཤག་ཨ་ནི་ཡང་སྒྲུང་དེབ་གཞན་པ་ཞིག་འདུག་ར། ཨོ་ཁེ། འདི་སྒྲུང་དེབ་འདི་ཡིན་ན་རྒན་སྐལ་བཟང་དབང་འདུས་ལགས་ཁོ་རང་གིས་བྲིས་གནང་རྒྱུ་རེད་ཤག་ར། འདུག་སེ་བྱས། ཨ་ནི་ཌི་ཛའིན་བྱེད་མཁན་འདི་Layout Design Buddha Kyap and David Norvell ལབ་ཤག་ར། དེ་འདྲ་ཌེ་ཝིཌ་ནོར་ཝེལ་དང་ཨ་ནི་རྒན་འཇམ་དབྱངས་རྒྱལ་མཚན་ལགས། བུདྡྷ་སྐྱབས་ལགས། ཨ་ནི་རྒན་སྐལ་བཟང་དབང་འདུས་ལགས་ཁོ་རང་བཞི་གཙོ་བོ་རེད་ཤག་ར། ལགས་སོ། དེབ་དེ་གའི་ང་ཚོ་གི་ད་དེབ་ཚང་མ་ངེད་ཀྱི་འདུག་སེ་བྱས་ནས་བཤད་དེ་ན་ཚང་མ་གཅིག་པ་གཅིག་པ་འགྲོ་གི་ཡོད་ར། ཡིན་ནའི་དེབ་གཉིས་ཤིག་གི་སྐོར་ལ་བཤད་ཀྱིན་འདུག་གཅིག་རྒན་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་བྲིས་གནང་ཆོག་གཅིག་རྒན་སྐལ་བཟང་དབང་འདུས་ལགས་ཀྱིས་བྲིས་གནང་ཆོག་ལབ་དུས་དེབ་གཉིས། ཡིན་ན་ཡང་དེབ་ཀྱི་མིང་ག་རེ་ག་རེ། ང་ལ་དེབ་ག་རེ་ག་རེ་འབྱོར་གནང་བྱུང་ཞུས་པ་ཡིན་ན། མིག་ཆུང་གཉིས་ཀྱིས་ག་རེ་མཐོང་བྱུང་ལབ་ཤག་མིག་ཆུང་གཉིས་ཀྱིས་ག་རེ་མཐོང་བྱུང་ལབ་ནས་དེབ་འདི་གཅིག་འདུག་དེ་ནས་ང་ཚོ་གཅིག་ཕན་གཅིག་གྲོགས་ར། དེ་ནས་ང་ཚོ་ང་རང་གཉིས་ཀ་བདེན་པ་རེད་ལབ་ཤག་ར། དེ་ནས་གཅན་གཟན་ཁང་ལ་ཕྱིན་པ་ལབ་ཤག་ཛུ་ལ་འགྲོ་བ་ལབ་ཤག་ར། དེ་ནས་གཡག་དཀར་པོ་ལབ་ནས་དེབ་དེ་གའི་ད་འདུག་སེ་བྱས་བཏོན་པ་ཡིན་ན་དེབ་ག་འདྲའི་ཡག་པོ་འདུག་ར། ནང་ལོགས་ཀྱི་རི་མོ་དེ་ཚོ་ཡིན་ནའི་རེད། ཡི་གེ་དེ་ཚོ་ཡིན་ནའི་རེད། ཕྲུ་གུ་ལ་དཔེ་ད་བོད་ཡིག་སྦྱང་དགོས། བོད་ཡིག་བསླབ་པའི་འགྲོ་བཞིན་པ་དང་བོད་ཡིག་སྦྱང་ཡའི་འགྲོ་བཞིན་པ་ཡིན་ན་ད་འདི་ལས་ཡག་ག་ཞིག་ག་དགོས་ཡོད་ན་བསམ་བསམ་འགྲོ། འདི་ཡང་ཕྲུ་གུ་ཆུང་ཆུང་early literacy development ལ་ད་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ལགས་སོ། ད་ངེད་ཀྱི་དེབ་འདི་ནང་ནས་ དེབ་གཉིས་ངས་འདུག་སེ་ལྟ་གི་ཀློག་གི་ཡིན་ད་ར། ལྷན་རྒྱས་ཚོ་ཆེད་དུ་ང་རང་གཉིས་ཀ་བདེན་པ་རེད་ལ། We both, sorry, we are both right. ཨ་ནི་སྤོ་ལོ་འདི་དེ་འདྲའི་ཆུང་བ་ལ་ལ་ཤི། ད་འདི་ནང་ལ་བུ་མོ་གཅིག་དང་འདི་འབུ་གྲོག་མ་ཞིག་འདུག་ཁོ་གཉིས་ཀྱི་ད་སོ་སོ་གི་མཐོང་ཚུལ་འདྲ་བོ་ཞིག་སྐོར་ལ་རེད་ར། དེ་བོལ་ཞིག་འདུག་བོལ་འདི་མེད་ན་བུ་མོ་དེ་གི་སྤོ་ལོ་དེ་དེ་འདྲའི་ཆུང་བ་ལ་ལབ་འདུག་ར། ཨིན་ཇི་ནང་ལ་ཡི་བྲིས་ཤག such a tiny ball. ད་འདི་བོལ་འདི་གཅིག་པ་གཅིག་རྐྱང་གྲོག་མ་འདི་ད་དེ་ཙམ་པོ་ག་ལ་འདུག་སྤོ་ལོ་འདི་དེ་འདྲའི་ཆེ་བ་ལ་ར། Such a huge ball ལ་ནི། ཡང་ཁོ་གཉིས་འདུག་སེ་མར་འགྲོ་ནས་ཡང་སྐད་ཆ་བཤད་དུས་ཙམ་པོ་ལ་ག་རེ་ལབ་འདུག་ལབ་ན། བྱ་སྒྲོ་དེ་དེ་འདྲའི་ཡང་བ་ལ། Such a light feather ར། བྱ་སྒྲོ་ཞིག་འདུག་དེ། བྱ་སྒྲོ་དེ་དེ་འདྲའི་ཡང་བ་ལ་ལའིཊ་དཔེ་འདུག་ར། ཡང་བྱ་སྒྲོ་དེ་དེ་འདྲའི་ལྕི་བ་ལ་ལ་ར། Such a heavy feather ལ། བྱ་སྒྲོ་དེ་ཨ་མ་ལྗིད་ཁོག་ཆེ་ཡ་ལ། ཡང་དེ་ནི་མ་ཁོ་གཉིས་ཡང་སྐད་ཆ་གོ་ནས་ག་རེ་བཤད་ཀྱི་འདུག་ལབ་པ་རེད་ཅེ་ན། ད་དེ་ལ་ཡང་རླུང་མ་རྒྱག་དེ་འདུག་ར། རླུང་བུ་དེ་དེ་འདྲའི་བསིལ་བ་ལ། Such a gentle breeze ར། ཡང་རླུང་བུ་དེ་དེ་འདྲའི་ངར་བ་ལ། Such a strong wind. དེ་འདྲའི་བྱས་ནས་ཁོ་གཉིས་འདུག་སེ་འདུག་སེ་འདུག་སེ་བྱས་ནས་སྐད་ཆ་མང་པོ་འདུག་ར། ཨ་ནི་མཐའ་མ་དེ་ལ་ཁོ་ཚོ་གིས་ག་རེ་སྤྲད་འདུག་ལབ་ན། འདི་ནང་ལོགས་ལ་མིང་ཚིག་ག་རེ་ག་རེ་འགྲོ་ཡོད་མེད་ལབ་ཆོག་ར། མིང་ཚིག་དེ་མིང་ཚིག་གཅིག་པོ་ཅིག་མིན་པ་ཞིག་འདི་གང་ཁྱད་ཆོས་ཚིག་ཡོད་རྒྱུ་ཡོད་ར། དཔེར་ན་ཆ་བཞག་ན། One ball, two flowers, three butterflies, yellow sun, red feather ར། Light bulb ལབ་ནས་དེ་གའི་འདི་ཚོ་ཚང་མ་འདུག་འདུག་སེ་བྱས་ནས་དེབ་ཡག་པོ་དང་དེབ་འདི་ནང་ལོགས་ཀྱི་ཤོག་གུ་དེ་ཚོ་མཁྲེགས་པོ་རེད་ཤག་ར། ཅིག་ང་ཚོ་ནམ་རྒྱུན་ཤོག་གུ་འདྲ་བོ་དེ་མིན་པ་བྱས་དེབ་དཔེ་ཡག་པོ་འདུག་ད་འདི་ནང་ལ། Follow Green Girl and Red Ant around the mountains. They see the world in different ways, but they are both right. ར། ཁོ་ཚོ་གཉིས་ཀྱིས་ད་རི་གཅིག་གི་བརྒྱུད་ནས་འདུག་སེ་འགྲོ་དུས་ལམ་ཁ་ལ་ག་རེ་ག་རེ་མཐོང་ཡིན་པ་དེ་སོ་སོ་སོ་གི་མཐོང་ཚུལ་བཤད། ཡིན་ན་ཡང་གཉིས་ཀ་འགྲིག་ཡོད་རེད་ལབ་ར། གཅིག་ང་ཚོ་གི་དྲུག་དང་དགུ་དེ་ངེད་ཀྱིས་འདུག་སེ་ལྟ་བ་རེད་བྱས་ན་དྲུག་ཕར་ཕྱོགས་ནས་དགུ་མཐོང་ཡ་ཅིག་ཡོད་རེད། ཡིན་ནའི་གཉིས་ཀ་བདེན་པ་ཆགས་བསྡད་ཡོད་ར། དེ་འདྲའི་འདྲ་བོ་ཅིག་སྐོར་ལ་རེད་ཤག་དེབ་འདི་ང་ཚོ་གི་ང་རང་གཉིས་ཀ་བདེན་པ་རེད་ལབ། རྒན་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་བྲིས་གནང་རྒྱུ་དེ་འདུག་སེ་བྱས་ནས་བྱས། ད་དེ་ནས་ངེད་ཀྱི་རྒན་སྐལ་བཟང་དབང་འདུས་ལགས་ཀྱིས་བྲིས་གནང་བའི་དེབ་ང་ད་ལྟ་གཞན་པ་ཅིག་ཡོད་ར། འདི་འོ་དེ་ཅིག་ཀློག་ན་བསམ་སོང་། རྒན་སྐལ་བཟང་དབང་འདུས་ལགས་ཀྱིས་གཅིག་ཕན་གཅིག་གྲོགས་ལབ་ནས་ར། གཅིག་ཕན་གཅིག་གྲོགས། ཕྲུ་གུ་ཆུང་ཆུང་ཚོས་དགའ་དགའ་སྤྲོ་སྤྲོའི་ངང་སློབ་གྲྭའི་ནང་གཅིག་ཕན་གཅིག་གྲོགས་བྱེད་པ་ལ་ལྟ་དང་ལབ་ཤག་ར། འདི་ནང་ལ་ད་སློབ་གྲྭ་ཕྲུ་གུ་ཁ་ཤས་ཅིག་ཡོད་ས་ར། ཕར་ཚུར་རོགས་པ་བྱེད་ཕན་ཐོགས་རེས་བྱེད་ཡོད་ར། འདི་གི་སྐོར་ལ་རེད་ལབ་ཤག་དང་པོ་ངས་རི་མོ་དེ་ཚོ་འདུག་སེ་བྱས་སྟོན་བཞག་པ་རེད་བྱས་ན། འདི་ན་ཁེ་རེག་ཊར་ག་རེ་ག་རེ་ཡོད་མེད་སུ་སུ་ཡོད་མེད་ལབ་ཀྱི་ར། ང་ཚོ་ཕྲུ་གུ་ཆུང་ཆུང་ཡིན། གཅིག་གིས་གཅིག་ལ་ཕན་ཐོགས་བྱེད། གཅིག་གིས་གཅིག་ལ་གྲོགས་པོ་བྱེད་ལབ་ཤག་ར། ད་འདི་ནང་ལ་འདུག་སེ་བྱས་ནས་ཕན་ཚུན་གཅིག་གཟིགས་ཐུབ་པ་རེད་བྱས་ན། བསྟན་འཛིན་དུ་སེམས་ཅན་དགའ་ཤོས་རྟ་ཡིན་ལབ་ཤག་བསྟན་འཛིན་གྱི་སེམས་ཅན་དགའ་ཤོས་རྟ་རེད། ད་འདི་ནང་ལ་ཕྲུ་གུ་སོ་སོ་སོ་ཡི་བདེ་སྐྱིད་དུ་ཚོན་མདོག་དགའ་ཤོས་སྔོན་པོ་ཡིན་ལབ་ཤག་སོ་སོ་སོ་གི་ག་རེ་ག་རེ་འདོད་པ་ཡོད་མེད་ལབ་ཀྱི་ར། དེ་འདུག་སེ་ཡོད་པ་བྱས། ད་དེ་ནས་ཁོ་རང་ཚོ་གི་ག་རེ་ག་རེ་ཡོད་པ་དེ་ཕར་ལ་རོགས་མི་གཞན་པ་ལ་ག་འདྲ་བྱས་ནས་ཕན་ཐོགས་ཀྱི་འདུག་ལབ་ཀྱི་ར། སྒྲུང་དེ་འདྲའི་འདྲ་བོ་ཅིག་དེབ་སྐོར་ལ་རེད་ཤག་ར། ཆར་པ་བབས་དུས་ཆར་གོས་མཉམ་དུ་གྱོན། ཆར་པ་བབས་དུས་ཚང་མ་གིས་ཆར་གོས་མཉམ་དུ་གྱོན་གྱི་རེད་ལབ་ཤག་ར། དེ་ནས་ག་ལ་འདུག་རྩེད་མོ་རྩེ་དུས་རྩེད་ཆས་གཡར་རེས་བྱེད། རྩེད་མོ་རྩེ་དུས་ཚང་པོ་རྩེད་མོ་རྩེ་ཚང་མ་ཕར་ཚུར་གཡར་རེས། ཊོའི་ཚང་མ་གཡར་རེས་རྩེ་གི་རེད། ད་དེ་ག་ལ་འདུག་འཛིན་གྲྭའི་ནང་ལ་ཚོན་ཆས་གཡར་རེས་བྱེད། འཛིན་གྲྭ་ནང་ལ་ཀ་ལར་དེ་ཚོ་ཚང་མ་ཕར་ཚུར་གཡར་རེས་བྱེད་ཀྱི་རེད། དེ་འདྲའི་དེ་འདྲའི་བྱས་ནས་ཁོ་རང་ཚོ་གི་ལས་ཀ་དང་རྩེད་མོ་ག་རེ་རྩེ་གི་ཡོད་པ་མཉམ་དུ་ག་རེ་བྱེད་ཀྱི་ཡོད་པ་ལབ་ཀྱི་ཡོད་པ་དེ་གི་སྐལ་བཟང་དབང་འདུས་ལགས་ཀྱིས་བྲིས་གནང་བ་དེ་རེད། དེ་ནས་ང་ཚོས་ད་དེབ་དེ་གའི་གཞན་པ་ཚང་མ་ཡང་འདུག་སེ་རང་ཧ་ལས་པ་ཡག་པོ་དཔེ་ཡག་པོ་ར། ཕྲུ་གུ་ཆུང་ཆུང་ལ་ང་ཚོ་གིས་ཤུགས་རྒྱབ་དུས་ཙམ་པོ་ལ་སྤྱིར་བཏང་ནས་ང་ཚོ་སེན་ཊེན་སི་བརྗོད་པ་ཡིན་ན་ཡང་རེད། ཅིག་ཚིག་མཚམས་ཡིན་ན་ཡང་རེད། ཚིག་ལྷུག་ཡིན་ཚང་མ་རིང་པོ་བྲིས་ཀྱི་མ་རེད་ར། ཚང་མ་ག་དུས་ནས་ཆུང་ཆུང་ཕྲུ་གུ་གིས་ཀློག་དུས་ཙམ་པོ་ཉོབ་སྣང་མ་བྱས་དང་ཀློག་པ་དེ་ག་རེ་ཡིན་པ་མགོ་ཚོས་ཡས་ཅིག་ཡོད་རེད་པ། དེ་འདྲའི་ང་ཚོ་གིས་མར་ཕབ་ཕབ་ཕབ་ནས་བྲིས་དུས་ཁོ་རང་ཚོ་གིས་འདི་ལས་ཀ་བྱེད་རྒྱུ་དེ་དཔེ་བསྔགས་བརྗོད་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ར། ཨེ་པི་རི་སི་ཨེ་ཤན་ངའི་ཐོག་ནས་དཔེ་མང་པོ་ཡོད་ལབ་ཞུ་ཡིན་ར། ལགས་སོ། དེབ་དེ་འདྲའི་འདྲ་བོ་ཅིག་བྱས། དེབ་དེ་གའི་གི་རིན་པ་གཅིག་ལ་སྒོར་མོ་250 250རེད་ཤག་ར། རྒྱ་གར་གྱི་སྒོར་མོ་250 250བྱས་ནས་དེབ་ང་ལ་འདུག་སེ་བྱས་ལྔ་བཏང་གནང་བྱུང་། ལགས་སོ་ལྷན་རྒྱས། ཨ་ནི་དེ་རིང་ང་ལ་འབྱོར་བའི་དེབ་ཚང་མ་འདི་ཚོ་ཡིན། ལྷན་རྒྱས་ཚོ་ལ་ངེད་ཀྱིས་ཅིག་དེ་དེབ་འདི་ག་འདྲ་ཡོད་མེད་ལབ་ཀྱི་ཡོད་ར། ད་དེབ་འདི་གི་སྐོར་ལ་གལ་སྲིད་pros and cons ར། ཡག་པོ་ཡོད་རྒྱུ་ག་རེ་ཡིན་པ་དང་ད་ཡག་པོ་མེད་རྒྱུ་ལབ་ན་ད་མ་འགྲིག་ནས་ཡར་རྒྱས་གཏང་དགོས་ཡ་ལབ་འདྲ་བོ་ཅིག་ཡོད་ར། ད་འདི་ག་རེ་རེད་འདུག་ཞུས་པ་ཡིན་ན་དེབ་འདི་ལ་ཡག་པའི་ཆ་ལ་ག་རེ་ག་རེ་ཡོད་རེད་ལབ་པ་རེད་བྱས་ན་དེབ་འདི་གའི་སྒྲུང་དེབ་ལབ་ནས་མི་འདུག་ད་འདི་རི་མོ་དེབ་ཆགས་སོང་ར། སྒྲུང་དེབ་འདི་གའི་ཆགས་སོང་ར། འདི་ཚོ་ཚང་མ་ག་རེ་ཕྲུ་གུ་རང་ལ་སྟབས་བསྟུན། ཕྲུ་གུ་གི་ཅིག་ཀླད་པ་གི་ཤེས་ཚད་ཡོད་ར། འདི་ལ་སྟབས་བསྟུན་ནས་བྲིས་ཤག་འདི་ཡག་པོ་ཡིན་པ་བྱས། དེ་ནི་ཡི་གེ་ཚང་མ་ཀློག་བདེ་བོ་ཆེན་པོ་ར། རི་མོ་དེ་ཚོ་ཡང་ལྟ་ན་ཡང་སྙིང་རྗེ་མོ། ཅིག་ཕྲུ་གུ་གི་ཉོབ་སྣང་མ་བྱེད་ཡ། ར། དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་དེབ་ཁོ་རང་གི་རྒྱབ་ཤ་ཡིན་ན་ཡང་རེད། ནང་ལོགས་ཀྱི་ཤོག་གུ་དེ་ཚོ་ཡིན་ན་ཡང་རེད། ཚང་མ་དཔེ་མཁྲེགས་པོ་དང་ཡག་པོ་དེ་འདྲ་རྐྱང་རེད་འདུག་ར། ད་དེ་ཚོ་ཚང་མ་ང་ཚོ་ཡག་པའི་ཆ་ལ་བྱས། ད་ཡར་རྒྱས་ལ་དེ་རུ་མཐའ་ཡོད་མ་རེད་ར། ད་ང་རང་གིས་ག་རེ་ཚོར་ཞུས་པ་ཡིན་ན། ཅིག་གོང་འདི་ལ་ངེད་ཀྱི་སྒོར་མོ་250ལབ་ན་རེད་ར། ད་སྤྲད་མ་ཐུབ་མཁན་ཡོད་མ་རེད་ར། དེང་སང་ང་ཚོ་250ལབ་ན་ང་ད་ཤ་ད་སྤང་ཡིན་འདིར་བ་ཡིན་ནས་ད། ང་ཚོ་ཅི་ཀེན་འདྲ་བོ་ཅིག་བ་ཊར་ཅི་ཀེན་འདྲ་བོ་ཅིག་ཟ་བ་རེད་བྱས་ནས་པི་ལེ་ཊི་ཅིག་སྒོར་མོ་250འདུག་སེ་འདྲ་བོ་ཅིག་སླེབས་འགྲོ་གི་རེད། ཡིན་ན་ཡང་ད་250ཚང་མ་གི་དེབ་འདི་གཅིག་རང་ལ་250སྤྲད་ནས་ཉོ་གི་རེད་མ་རེད་ལབ་དེ་ང་དོགས་པ་འདྲ་བོ་ཅིག་རེད་ཤག་ར། ང་རང་འདྲ་བོ་ཅིག་ཡིན་ན་ང་སློབ་གྲྭ་གཅིག་ལ་ལས་ཀ་བྱེད་ཀྱི་ཡོད་པ་དང་ངའི་སློབ་ཕྲུག་ཚང་མ་ད་དུང་ཨ་ནི་ཆུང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 ་ཡིན་དུས་ཙམ་པ་ལ་ང་ཡིན་ན་ད་ཉོ་ས་རེད་ར། ངས་ག་རེ་དུས་ཡིན་ནའི་ཁོ་རང་ཚོ་ལ་ག་རེ་ཕན་ཐོགས་ས་རེད་ལབ་དེ་སྐོར་ལ་བསམ་བློ་འདྲ་བོ་ཞིག་བཏང་བསྡད་དུས། ལྷན་རྒྱས་ཚོ་ཡང་གལ་སྲིད་འདུག་བྱས་ནས་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་འདུག་ཞུ་ཡ་རེད། ནས་250ཏོག་ཙམ་གོང་ཆེ་དྲགས་ཡོད་ས་རེད་ལབ་བྱས་ར། དེ་འདྲ་འདྲ་བོ་ཞིག་ཚོར་སོང་། ཡིན་ནའི་འདི་ལ་སྒོར་མོ་800ལབ་རྒྱུ་བྱས་ར། འདི་ང་རྦད་འདོད་པ་ཁེངས་པ་འདྲ་བོ་ཞིག་རེད་ཤག་ལགས་སོ། ད་ཅིག་ཡར་རྒྱས་བཏང་ཡ་ལ་ཡིན་ནའི་རེད། འདི་སྐོར་ལ་ང་འདི་མ་གཏོགས་སྒོར་མོ་250ལ་པི་རའི་སི་པོ་ཡིན་ཊི་བྱས་ར། གོང་ཚད་འདི་མ་གཏོགས་གཞན་པ་གང་འདྲ་ཅིག་འདི་ཚང་མི་འདུག་ལབ་ཅིག་ངའི་ཐོག་ནས་མི་འདུག་བསམ་གྱི་འདུག་ར། ང་རང་ཕྲུ་གུ་ཆུང་ཆུང་མཉམ་དུ་གོང་དུ་ཞུས་པ་ནང་བཞིན་ཅིག་ག་དུས་ཡིན་ན་ཡང་ཡར་མར་འདི་བྱེད་བསྡད་དུས་ཙམ་པ་ལ་ཁོང་ཚོ་གིས་ག་འདྲའི་བསམ་བློ་བཏང་གི་ཡོད་མེད་ལ་ང་ཏོག་ཙམ་མགོ་ཚོས་ཀྱི་ཡོད་ཙང་ངེད་ཀྱིས་འགྲིག་ཤག་བསམ་གྱི་འདུག་ར། ལགས་སོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ལགས་སོ། ལྷན་རྒྱས་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། འདི་བར་དུ་གཟིགས་ཞུས་ཡོད་ན་ལྷན་རྒྱས་ཚོ་སྙིང་ཐག་པ་ནས་བཀའ་དྲིན་ཆེ། གལ་སྲིད་སོ་སོ་ཕྲུ་གུ་གཉེན་ཉེ་ཚན་སྤུན་སྤུན་ཀྱག་ལ་འདི་འདྲའི་དེབ་གཟིགས་འདོད་ཡོད་པ་ཡིན་ན་མན་ཇུ་ཤྲི་མཉམ་དུ་འབྲེལ་བ་གནང་རོགས་གནང་། མན་ཇུ་ཤྲི་གི་ཌི་ཊེལ་སི་ཚང་མ་ངས་དེ་ལ་བཞག་གོ། ཁ་བྱང་ཚང་མ་ཁོ་རང་ཚོའི་སོ་ཤལ་པི་ལེ་ཊི་ཕོམ་ག་རེ་ག་རེ་ལ་ཡོད་པ་ལབ་བྱས་ར། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ལགས་སོ། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། འདི་བར་དུ་ལྷན་རྒྱས་ཚང་མ་ཅག་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།